སྤྱི་ཟླ་3པའི་ཚེས་12ཀྱི་ཉིན་མོ་དེ་ནི་དེ་སྔ་སྤྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ། བོད་ཀྱི་བུད་མེད་ཚོས་རྒྱ་ནག་དམར་པོའི་གཞུང་གི་དྲག་པོའི་བཙན་འཛུལ་ལ་ཞི་བའི་གྱེན་ལངས་བྱས་ནས། ལོ་ངོ་ཧྲིལ་པོ་63འཁོར་བའི་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་ཡིན་པ་དང་། དེ་ཡང་འདས་པའི་བོད་ཀྱི་བྱུང་རབས་ལོ་རྒྱུས་ཁྲོད། བོད་ཀྱི་བུད་མེད་ཚོས་རང་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་སླད་དུ་ཕྱིའི་བཙན་འཛུལ་ལ་ཞི་བའི་འཐབ་རྩོད་བྱས་པ་ཐོག་མ་ཞིག་ཀྱང་ཆགས་ཡོད་པ་རེད། Tibet belongs to ཡུ་རོབ་རྒྱལ་ཁབ་སུད་སི་ནང་ལ་ཆ་མཚོན་པ་ཡིན་ན། ཉིན་དེར་སུད་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་གྲོང་ཁྱེར་ཛུ་རིག་ནང་གི་ཝེད་མི་ལར་པ་ལ་ཛ་ས་ཚིགས་སུ་བོད་མི་རྣམས་འདུ་འཛོམས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་དང་། དེ་བཞིན་ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ཡང་མྱ་ངན་གུས་འདུད་རྗེས་དྲན་ཞུས་པའི་ཐོག་ཛུ་རིག་གྲོང་ཁྱེར་ཝེད་མི་ལར་པ་ལ་ཛ་ནས་བྷུར་ཀི་པ་ལ་ཛ་བར་བོད་མི་ལས་འགུལ་བ་ཚོས་ལག་ཏུ་བོད་ཀྱི་རྒྱལ་དར་དང་བོད་ལ་རང་དབང་དགོས། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཐོག་ལ་ཡང་དྲག་གནོན་དང་དམར་གསོད་མཚམས་འཇོག་དགོས་པ་སོགས་ཀྱི་འབོད་ཚིག་འཁོད་པའི་འཕྲེད་དར་སོགས་འཁྱེར་ནས་ཚོར་ཤུགས་ཆེན་པོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་སྒྲོག་བཞིན་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་རེད། Stop genocide! Tibet belongs to Tibetans! Tibet belongs to Tibetans! སྐབས་དེར་སུད་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས། ད་ལྟའི་དུས་སྐབས་འདིར་ཡང་རང་དབང་ལུང་པའི་ནང་ཡོད་པའི་ན་གཞོན་བུད་མེད་ཚོས་བོད་དོན་འཐབ་རྩོད་ཐོག་སྔར་ལས་ལྷག་པའི་འགན་བཞེས་དགོས་རྒྱུ་དུས་ལ་སླེབས་འདུག་ཅེས་འབོད་སྐུལ་དེ་ལྟར་གནང་གི་འདུག། དམིགས་བསལ་གྱིས་ད་ལན་གཞོན་སྐྱེས་བུད་མེད་ཚོ་ལ་ཨ་ནི་འབོད་སྐུལ་ཞུ་ཡས་ཞིག་ཡིན། ད་ང་རང་ཚོ་ལས་ཀ་བྱེད་ཡས་དེ་དུས་ཚོད་སླེབས་ཤག་བསམ་གྱི་འདུག་རོ། ཨ་ནི་གལ་ཆེན་པོ་ཡིན་པ་དེ་ང་ཚོས་ཀྱི་གཙོ་བོ་སེམས་ལ་བཞག་ནས་ཨ་ནི་ཚང་མས་དེ་ལ་ཕྱག་ལས་གནང་རོགས་གནང་མུ་མཐུད་ཞུ་འདོད་འདུག་ཞུ་ཡས་ཡིན་རོ། ད་ལྟ་བོད་ནང་ལ་ཡིན་ནའི་ཀྱི་ཁོ་རང་ཚོ་རྒྱ་ནག་དམར་གཞུང་གི་འོག་ལ་དེ་འདྲའི་དམ་དྲག་ཅིག་ཡོད་ནའི་ཀྱི་ད་ལྟ་ཉེ་ཆར་ད་ལྟ་ང་རང་ཚོ་གི་བུ་ཚ་བ་ནོར་བུ་ལགས་ཀྱིས་སོ་སོའི་གི་ལུས་ལ་འདུག་སེ་མེ་བཏང་ནས་ནི་བོད་ཀྱི་རང་དབང་དང་འཐབ་རྩོད་ཀྱི་ཐོག་ནས་འདུག་སེ་ཕྱག་ལས་གནང་ཡོད་རེད། ང་རང་ཚོ་དེ་རང་དབང་ལུང་པ་ནང་ལ་རྡོག་རྩ་གཅིག་སྒྲིལ་ངོས་ནས་ལས་ཀ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་རིང་འདི་འབོད་སྐུལ་ཞུ་ཡས་ཡིན། དེ་བཞིན་སྐབས་དེར་ཞི་བའི་རྔམ་སྟོན་ལས་འགུལ་བ་རྣམས་ནས་ཛུ་རིག་གྲོང་ཁྱེར་གྱི་བུར་ཀི་པ་ལ་ཛ་དུ་འབྱོར་མཚམས་སུ། སུད་སི་བོད་ཀྱི་བུད་མེད་རྣམས་ནས་དུས་དྲན་དང་འབྲེལ་བའི་བུད་མེད་སྒེར་ལངས་ཀྱི་ལམ་ལུགས་གནང་བ་དང་། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ནས་དབུས་བུད་མེད་ལྷན་ཚོགས་ཀྱི་དཀྲོག་གཏམ་སྒྲོག་སྦྱང་གནང་ཡོད་ཅིང་། སྐབས་དེའི་མཛད་སྒོའི་ཐོག་ལ་ཡང་གཞན་ཡང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་དང་། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས། དེ་བཞིན་སུད་བོད་མཐུན་གྲོགས་བཅས་ས་གནས་ཀྱི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་འཐུས་མི་སོགས་ཀྱིས་བུད་མེད་སྒེར་ལངས་ཀྱི་ཉིན་མོ་དང་འབྲེལ་བའི་གཏམ་བཤད་སྤེལ་ཡོད་པ་མ་ཟད། བུད་མེད་ལས་འགུལ་བ་ཚོས་ཚོར་ཤུགས་ཆེན་པོས་བདེན་ཚིག་སྨོན་ལམ་དང་བསྔོ་སྨོན་གསུང་འདོན་གནང་བའི་བརྒྱུད། ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་ཞུས་པའི་ཐོག་ཉིན་མོ་འདི་རྗེས་དྲན་གྱི་སྲུང་བརྩི་ཞུས་གནང་ཡོད་པ་རེད། སུད་སི་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་དགའ་གདོང་དབང་གྲགས་ཡིན།